ཧེ་ལོ། ཚང་མ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ཨ་ནི་ཡུན་རིང་པོ་ཞིག་ལ་ད་བརྙན་ཐུང་ཞིག་བཟོ་ཡས་ཀྱི་དེ་ཆ་སྐ་ལོག་རེད། འདོད་པ་འདྲ་བོ་ཞིག་སླེབས་སོང་ར། སྐད་ཡག་པོ་མ་གོ་ན་དགོངས་དག་ད་ལྟ་སྐད་ཤུགས་འདི་གམ་ཆེན་པོ་རྒྱག་ཐུབ་མི་འདུག་ར། བརྙན་ཐུང་འདི་ཡིན་རྒྱུ་ད་ར་ཡ། འདི་སྔོན་ད་ལྟ་སྤྱི་ཟླ་10་པ་གི་ཟླ་མཇུག་ང་ཚོ་ཧེ་ལོ་ཝིན་ལབ་ཡིན་ར། སྤྱི་ཟླ་10་པའི་ཏ་རིག་31། འོ་འདི་ལ་ཧེ་ལོ་ཝིན་གྱི་པ་རེ་ཌི་འགྲོ་སྐྱོད་ག་ཅིག་བརྙན་ཐུང་ཅིག་སླེབས་ཡིན་ད་ར་ཡ། ཨ་ནི་དེ་དུས་ཨབ་ཊུ་ཌེཊ་བླུག་ཡས་རག་མ་སོང་། ག་ཅི་ལབ་ན་དེ་པར་གནས་ཚུལ་འདྲ་བོ་ཅིག་ཆགས་བྱས་ཨ་ནི་བི་ཌི་ཡོ་འདྲ་བོ་བླུག་ཡས་ཏོག་ཙམ་བཞག་ཡིན་པ། ཨ་ནི་ཏོག་ཙམ་རྗེས་ལ་བླུག་དགོས་བསམ་སོང་། ད་བདུན་ཕྲག་གཉིས་རྗེས་ལ་བླུག་དགོས་བསམ་སོང་ར། ག་བ་བདུན་ཕྲག་འདི་དུས་ནས་ཏོག་ཙམ་ཆམ་པ་འདྲ་བོ་རྒྱག་བསྡད་ཡོད་ད་ར། དེ་དུས་ཚོད་ནས་བྱས་ནས་ད་ད་ལྟ་བར་དུ་ཉི་མ་ག་ཚོད་ཤར་སོང་། ད་རིང་21་ར། དེ་རིང་22་ར། དེ་དུས་ནས་བྱས་ནས་ད་ལྟ་བར་དུ་ང་ན་ན་བ་བསྡད་སོང་མི་འདུག་ད་དེ་འདྲ་ཡུན་རིང་པོ་ན་སོང་བ། དེ་འདྲ་ཡུན་རིང་པོ་ན་གི་རེད་བསམ་ཡས་མ་སོང་ར། འདི་སྔོན་ནས་ད་བི་ཌི་ཡོ་འདི་མ་བླུག་པའི་རྒྱུ་མཚན་གཞན་པ་ཞིག་རེད་ར། ཞར་དང་ཞོར་ལ་གཞན་པ་བྱས་ཀྱང་ང་རང་དཔེ་ཡུན་རིང་པོ་ན་སོང་མི་འདུག་གློ་རྒྱག་རྒྱག་གློ་བཅད་དྲག་ཡ་མི་གི་བྱོས་འོང་འགྲོ། དེ་ནས་གཟུགས་པོ་ག་ལེ་ག་ལེ་སྡུག་རུ་འགྲོ། ཨ་ནི་ལས་ཀ་ལ་མཚམས་མཚམས་དྲག་གི་ཡོད་འགྲོ། མཚམས་མཚམས་ཡང་རང་ཅག་ན་གི་ཡོད་འགྲོ། ཨེ་འདྲ་ཆགས་བསྡད་ཤག་ར། ད་ཀ་ཙ་དཀྱིལ་མ་ཅིག་ལ་ཏོག་ཙམ་དྲག་སོང་ད། ལས་ཀ་འགྲོ་ཕྱིན་པ་ཡང་དེ་ནས་ཡང་ཆམ་པ་རང་ཅག་ཚུར་རང་ཅག་རྒྱག་མཁན་འདྲ་བོ་བྱས། གཟུགས་པོ་པུ་ར་ན་མཁན་འདྲ་བོ་བྱས། ད་གང་བྱས་གློ་དེ་ད་རྦད་ཁོ་ར་ཡ་བདུན་ཕྲག་གསུམ་མ་ཆད་པར་གློ་རྒྱག་བསྡད་རེད་ཡ། གློ་རྒྱག་རྒྱག་རྒྱག་གློ་བ་ལ་རྦད་ཁོ་ར་འདི་བྱས་ཅོ། གློ་མང་པོ་རྒྱག་ར། ང་ཚོ་གློ་བ་གི་ང་འདི་ཅེག་བྱེད་ག་འགྲོ་དུས་ཙམ་པ་ལ་ཅེ་སི་ཊི་གི་ཝི་ཛིང་སའུན་ཌི་འདྲ་བོ་ཆགས་ཀྱི་འདུག་ཨ། དེ་གཙང་མ་མེད་པ་བྱས། ད་ད་ལྟ་ད་སྨན་བཅོས་འགྲོ་དང་འགྲོ་བཞིན་པ་རེད། ནི་ད་དེ་ཚོ་སྐད་ཆ་ཚང་མ་ཞར་དང་ཞོར་ལ་བྱས་ར། ཨ་ནི་དོན་དག་གཙོ་བོ་དེ་ང་རང་ད་འདི་སྔོན་ནས་ཧེ་ལོ་ཝིན་གྱི་བརྙན་ཐུང་བྱས་ཡོད་མ་རེད། འོ་དེ་ད་བི་ཌི་ཡོ་རྒྱག་ནི་རྒྱག་ཚར་རེད། ཨ་ནི་ང་རང་གི་ཕར་སི་ཊི་ཊའིམ་ཧེ་ལོ་ཝིན་པ་རེ་ཌི་གི་པ་རེ་ཌི་འགྲོ་ཡ་རག་སོང་། ཨ་ནི་ཐེངས་མ་དང་པོ་ཅིག་ལྟ་ཡ་རག་སོང་ར། འོ་དེ་བརྙན་ཐུང་དེ་ཨ་ནི་མ་ཆད་པ་བྱས་ནས་བླུག་མཁན་འགྲོ། Better late than never ལབ་ཡ་ཅོ་ཡ། འོ་དེ་ད་སོ་སོ་པ་རེ་ཌི་དེ་འདྲ་ཐེངས་མ་དང་པོ་མཐོང་རེད། པ་རེ་ཌི་ཞེ་པོ་ཞེ་པོ་ག་ལ་འོར་དེ་དཔེ་གྲ་རྒྱས་པོ་དེ་འདྲ་ད་ཅིག་ཡོད་ཧང་སང་ཡ། ཧོན་ཐོར་ར་དེ་འདྲ་ད་གང་ཡང་ཡོད་མ་རེད། ཡིན་ནའི་ཡང་ཏོག་ཙམ་ཅིག་བི་ཌི་ཡོ་བརྙན་ཐུང་ཅིག་ལེན་ཚར་ཡོད་ཞོར་ལ་ཅིག་ཡོད་ཨ། དེ་ཚོ་མེ་མོ་རི་འདྲ་བོ་ར། ཨོ་ང་ཚོ་འདི་ལྟ་ག་འགྲོ་འདི་འདི་མཐོང་སོང་ལབ་འགྲོ་བྱེད་ར། ཨ་ནི་ཀི་ལིབ་འདི་རིང་པོ་ཞེ་པོ་མེད་པ་བྱས། ཨ་ནི་ཏོག་ཙམ་ཐུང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 ་འདྲ་བོ་ཅིག་བླུག་དགོས་བསམ། ད་ཁ་སང་ནས་བྱས་ནས་ན་བསྡད་དུས་ཙམ་པ་དུས་ཚོད་སྟོང་པ་ལ་ཅིག་གང་ཡང་བྱེད་མི་དགོས་འདྲ་བོ་ཞིག་འདུག་ར་ཡ། ཨ་ནི་གཟུགས་པོ་ན་བསྡད་དུས་གང་ཡང་དམིགས་བསལ་གང་ཡང་བྱེད་ནི་མི་འདུག་ག་པར་ཅིག་ལ་འགྲོ་ས་ནི་མི་འདུག་སོ་སོ་གཟུགས་པོ་གསོ་ཡ་ཆེད་དུ་ཅིག་ཡ་ནང་ལ་བསྡད། ཨ་ནི་གང་ཡང་བྱེད་མི་འདུག་ནམ་རྒྱུན་བརྙན་ཐུང་མང་པོ་ཡོད་ན་ཡིན་ར། བཟོ་ཡ་གི་དུས་ཚོད་འདི་ཅིག་རག་གི་མི་འདུག་ར་ཡ། ད་ལྟ་དུས་ཚོད་འདི་དཔེ་ཁྱད་མཚར་ར། དུས་ཚོད་མང་དྲགས། ཨ་ནི་བརྙན་ཐུང་ཅིག་བཟོ་དགོས་བསམ་ན་ནི་ཅིག་ཡ་ན་བསྡད་མཁན་འདྲ་བོ་དང་བཟོ་ཡ་གི་ཀོན་ཊེན་ཊི་ག་རེ་ལ་བཟོ་དགོས་རེད་བསམ་ཡ་འདྲ་བོ་དང་། ད་ཅིག་ཡ་ཨེ་འདྲ་འདྲ་བོ་ཆགས་བསྡད་ཡོད་ཅག་དུས་ཚོད་ལ་འདི་དཔེ་ཁྱད་མཚར་ར། ཨ་ནི་ང་རང་བསམ་བློ་ཞིག་བཏང་ཡིན་ར། ད་བརྙན་ཐུང་རྙིང་པ་འདི་ཚོ་བླུགས་བཞག་དགོས་བསམ་སོང་། མ་བླུགས་ཡོད་དེ་འདྲ་ཡོད་ར། མཚམས་མཚམས་ང་ཚོ་བརྙན་ཐུང་མང་པོ་ཅིག་བི་ཌི་ཡོ་དེ་འདྲ་རྒྱབ་བྱས་བརྙན་ཐུང་བཟོ་དགོས་བསམ། ཨ་ནི་དུས་ཚོད་དུས་ཚོད་ལ་བཟོ་ཡ་མ་རག་ཨ་ནི་ལྷག་བསྡད་རྒྱུ་དེ་འདྲ་ཡོད་མ་རེད། འོ་དེ་འདྲ་ཅིག་ང་རང་བླུགས་བཞག་ན་ཨ་ནི་ཅིག་དེ་ཚོ་བི་ཌི་ཡོ་རྒྱག་རྒྱུ་དེ་འཕྲོ་བརླག་འགྲོ་གི་མ་རེད། བི་ཌི་ཡོ་དེ་ཡུ་ཊུབ་ནང་ཨབ་ལོཌ་ཆགས་ཚར་ན་ཡང་རྗེས་མ་འགོ་ནས་འགོ་ནས་ལྟ་ཡ་འདྲ་བོ་ཅིག་འདུག་ཨ་ཡ། འོ་དེ་བརྙན་ཐུང་དེ་བླུགས་བཞག་ཡ་ཡིན། ཨ་ནི་ངའི་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ཊེ་ཕིག་ཨེ་འདྲ་ཆགས་ཤག་ད་དེ། ཧེ་ལོ་ཝིན་པ་རེ་ཌི་འགྲོ་གོ་ར། ང་རང་ཡང་དང་པོ་ལེ་ཊི་ཡོད་ཆགས། ང་འདི་ག་རེ་Q29་བྷས་འཇུ་ཡ་ཡོད་ཊ་རའི་བྱས་ཡིན་པ། ང་གཅིག་རྒྱུགས་ཡིན་ར། ཨ་མ་བྷས་དེ་འདྲ་འདྲ་རྒྱུགས་ཡིན་པ། ཀོ་སི་ཊིའུམ་སྙིང་རྗེ་མོ་དེ་འདྲ་གྱོན་འདུག་ད་དེ། ཙི་ཙི་ཙི་ཙི། གཅིག་ཤེཕ་རེད། གཅིག་དེ་ཨ་ལས་ར་ཊ་ཊུ་ལེ་ལས་འཇུ་ཡ་ཡ། འོ་འདི་ཡིན་ཟེར། ངའི་རོགས་པ་འོང་ཚོ་འདི་པ་ར་ལ་བསྡད་ཡོད་ཟེར། ཨ་ལེ། ཐོངས་ཐོངས་ཐོངས། དེ་དེ་ལས་ང་མདུན་ལ་སླེབས་ཤག་ད་ཁོ་ར། ང་དེ་ཡར་ལྟ་དེ་ཡ། ཌའི་ནོ་སོར་གྱི་ཚིག་ཚིག་དེ་ལྟ་དེ། ཌའི་ནོ་སོར་དེ་དོ། དེ་དེ་དེ། སིག་ནལ་རྩ་ལ། སིག་ནལ་རྩ་ལ། དེ། ཨ་བ་སྙིང་ཆུང་དེ། འདི་ག་རེད། འདི་ག་རེད། འདི་ཞེ་ན་ཏོག་ཙམ། འདི། འདི་ང་ཚོ་ཕ་གི་ཕག་པ་གདོང་པ་ཞིག་ཕ་གི་ཕག་པ་གདོང་པ་མཐོང་སོང་། སྐད་ཞིག་ཟེར་ད། འོ་འདི་ལས། སྐད་ཞིག་ན་གདོང་པ་ཚེར་མ་ཡི་གེ་འདུག་ཞེ་ན་ཁོ་ཉོ་མི་འདུག་ཨ་མ་འདི་འདུག་དེ་འདི་མིང་ག་རེད། འདི། ཀི་རིམ་རེད་ག་རེད་བ་ཀའོ་འདི། སོ་ཅན་ལས་ཇི་ཡ། སོ་ཅན་ར། Happy Halloween. Happy Halloween. འདི་ལས་འདི། འདི་ཁོ་ཁྲི་འོག་གི་འགྲོ་དེ་ཞེ་ན་ཚོར་ད། ཨ་ལས་འདི་འདི་ནས་འདི་དེ་ཞིག་ཏུ་རེད། འདི་ལས་ནི་ཡ་དེང་གི་ཡོད་ཀྱི་རེད། སྒང་ལ་ཨ་ལས་ཡིན་གྱི་རོང་བ་ཏིས་བྲེག་འགྲོ་བྱ་ཡིན་གྱི། ཨ་ལེ་ལེ་འོང་། ལེ་ལེ་བཞིན་འགྲོ་དེ། ཙི་ཙི་དེ་བ་ཞེ་ན་ཚོ་བཟོ་སྐྱོ་ག་ལ་ཞེ་ན་ཚོ་བྱིས་དོ་ཨ། མང་ཞེ་ན་ཚ་དོ། ཨ་འགྲོ་ཅི་ར་ཞེ་ཞེ་ཅོ། ཙི་ཙི་ད་བེ་རེ་ཏིས་ཇ་ཞིག་རེད། ཙི་ཙི་ད་ཁུ་ལར་ད། ཁུ་ལར་ད། འགྲོ་སོ་སོ་ད། ཨ་མ་འདི་སྙིང་རྗེ་ལ། སྙིང་རྗེ་མོ་ཅན་ཞིག་ཚང་མ། པོ་ཀི་མོན་ཨ་ལེ་མ་རེད། འདི་རེད། སྤུ་སྤུ་ཝི་ནི་ད་སྤུ། འདི་ལས་དེ་ཁོ་ཁོ་དེ། གེས་ད། འདི་རེད། ག་རེ་ཟ་ཡ་ཅོ། ཕོག་སི་གི་ཟ་ཡུ་ར་ཐོག་ལ་འུབ་འདི། ཨ་ལེ་གྷི་རན་མ་དར་འདི་ཨ། Little Red Riding Hood. ཨ་ནི། འདི་ཡ་པིག་ཟ་ཡུ་དོ་ཡ་འདི་མ་རེད། འདི་རེད། Little Red Riding Hood ལབ་དེ། རྨོ་མོ་འདི་སྤྱང་ཀི་ཟ་ཡི་རེད། ཨ་ནི་ནའིཊ་སུཊ་འདི་གྱོན་བསྡད་པ་འོང་འདི་རེད། རྨོ་མོ་གི་ནའིཊ་སུཊ་ཁོ་སྤྱང་ཀི་ཡིན་པ་ནི། ཨོ། པི་ཀ་ཅུ། ཨ་འདི་ཞེ་ན་ཚོ། འདི་རེད། རྫུན་མ་ཚ་ལ། དམག་མི་དོག་ལོ་ཐོན་མ་རེད་གོ། ཁོང་ཚོ་ཏིས་ཐག་གི་མེད་འགྲོ་འདུག་ནང་ལོགས་ལ། འདི་ཝིན་པྲུཕ་འགྲོ་ཨ། ཁྱིམ་འགྲོ་འདུག་འདི་101 Dalmatian ལ། ཌལ་མེ་ཤན་འདི་ར། འདི་Empire State Building རེད་འདུག་ར། ཡག་པོ་དཔེ་སྒང་ལ་གློག་དང་། ནང་ལོགས་ང་ཚ། ནང་ལོགས་ཀ་ལར་འདྲ་མི་འདྲ་ག་ཅིག་གློག་བཏང་འདུག་བ་སི་འདི་འགྲོ། ཁོ་ཞེས་ས་ལ་འབུ་འདི། འདི་ཌའི་ནོ་སོར་ཡིན་མདོག་འདུག་ད་གི། གློག་འབར་ནས་འགྲོ་ཁོ་རང་ཁོ་རང་། ང་སྒོ་ནས་ཆུང་ཆུང་། ཨ་མ་སྙིང་རྗེ་ལ་རུ་མི་ཆུང་ཆུང་སླེབས། རུ་མི་ཆུང་ཆུང་སླེབས་ཏེ། དེ་རོ་བོཊ་ཡིན་ཟེར་རོ་བོཊ། ཨ་མ་རླུང་བུ་གྲང་ལ། ཉལ་བ་གནང་རྒྱུ་འདྲ་བོ་འདུག་དེ་རིང་། དུག་ལོག་ཀྲབ་ཀྲབ་བྱེད་མཁན་འདི་ཚོ་ད་མྱངས། ཁ་ཤས་ཌྲེས་གོན་འདུག་ད། ད་དེ་གྲང་དང་མ་གྲང་། ཨམ་ཅོག་བཀག་ཡིན་ད་མགོ་བཀག་ཡིན་ཡོད་གྲང་མོ་འདུག་མི་ཡོད་མང་པོ་འདུག་ང་ཚོས་མར་ཤི་མཉམ་དུ་བྱེད་འགྲོ་དེར་ད། སློབ་གྲྭ་དེ་ལྟ་གི་མ། འོ་འདི་ལ་ཡི། མར་ཤི་འདྲ་ཇ། འདི་རེད། མེ་ཊི་རིག་རེད། Oh, it's Cookie Monster with a cookie. Yay, Cookie Monster. Batman, Robin. འདི་རྐང་པ་ཡ་རྐང་པ། རྐང་པ་རང་སེམས་པའི་རྐྱང་བ་འདི་འདྲ་འཇོག་འདི་འགྲོ་འགྲོ་གི་ནི་ལབ་འགྲོ་ལ། ང་ཚོ་ལཱསི་ཊི་ཌེ་76་སི་ཊི་རི་ཊི་ལ་སླེབས་ར། འདི་ལཱསི་ཊི་རེད། ཨ་ནི་དེ་ལ་ཁོ་ཚོ་གི་གུ་རི་བེག་ཅིག་གི་འདུག Trick or treat. No. ང་མཐོང་མ་སོང་། Mommy, hold on. ཨ་མ་ཌོང་ཀི་ཆེན་པོ་ཞིག་འདུག་ད་ད་ཨམ་ཅོག་གཡུག་འགྲོ་དེ། ཌོང་ཀི། དེ་དེ། ཤྲེག་གི་ཌོང་ཀི་དེ་ཡིན་ས་རེད། ཀ་ལར་གྷི་རེ་རེད་དོ། རེད་ཤག་རེད། ཨེ་ན་མ་བདེ་འོ་ཏིས་ཏིས་ཀེ་རེག་ཊར་ཁ་ཤས་མཐོང་གི་ར། འོ་ད་ན་རུ་མི་ཡེ་མང་པོ་འདུག་ད། ཡང་དེ་འོ་ཡང་སྒོ་ནས་ཡང་གཅིག་བྱེད་ཡོད་ཀྱི་ད་མོ་སེ་གཞན་པ་ཞིག་ཨ་མ་སྤུ་གུ་ཡོད་ན་ཡང་འདིའི་ལས་ཀ་ར། རེད། སྔ་མོ་ཟ་ས་གི་ནི། སྔ་མོ་ཟ་ས་ནི་ད་ཀེ་ར་མེལ་དོ་ཟ་ཆི་གི་ར། སོ་ཁ་ཤས་ཀྲའུན་གི་ཀྲའུན་ཉི་མ་དཔེ་གོ་འདུག་ད། ཨོ་འདུག་ཉི་མ་ང་ཡི་གོ་ས་ཆི་གི་ར། སི་ཀྲིམ་ལས་དུ་མ་རེད། ཧེ། སྤེ་སི་དུག་ལོག་སྙིང་རྗེ་མོ་གྱོན་ཤག་ཁོ་ཚེ་སྟོབས་འདྲ་བོ་འདྲ་བོ་ཁྲལ་དུ་ཡོད་ན་ད། ཏིས་ལོག་རེད། ཧར་པོ་འདུག་ཁོ་འདྲ་བོ་ཡོད། ད་ནང་ལོགས་དེ་ཡོད། ཆུ་ཚོད་9་དང་སྐར་མ་51་རེད་ཤག་ཆུ་ཚོད་10་པ་ཟིན་འགྲོ་འདུག་ཨ་ནི་ད་ཧེ་ལོ་ཝིན་པ་རེཌ་དེ་ས་དང་གི་ནི་ཚར་སོང་ར། དེ་རླུང་བུ་གྲང་མོ་ཞེ་པོ་འདུག་ལ་ཡིན་དེ། ཚོང་རྒྱག་ས་དེ་བ་ལ་རྒྱ་གར་དེ་ཚོ་གི་སི་ཀརཕ་མགོ་དང་ཨམ་ཅོག་ལ་ཅིག་དཀྲིས་ཡ། འོ་དེ་འདྲ་འདྲ་བོ་དཀྲིས། ད་དེ་ཊེག་ནིག་ཡག་པོ་འདུག་ད། སི་ཀརཕ་ཁོ་རང་གཉིས་རྒྱག་ཡིན་པ། ཨམ་ཅོག་ཚ་ཏི་རི་ཆགས། མགོ་དེ་ཚོ་ཡ། ཚ་བོ་ཚ་བོ་ཆགས། ད་གིན་ཕ་གི་ལ་བའི་པ་རེཌ་འགྲོ་འདུག་དུས་ཙམ་པ་ལ་བའི་གྲང་མོ་ཞེ་པོ་འདུག་ར། མགོ་ལ་འདི་དཀྲིས། རྒྱ་གར་སི་ཊའིལ་འདི་ལྟར་རེད་འཇོ། ཡག་པོ་འདུག་ད། ཞྭ་མོ་ཡིན་གྱི་གྱོན་ཏག་ཏག་ཡིན་བསམ། དེ་རིང་ཡོད་གྱོན་པ་གས། རླུང་བུ་ཡོད་ཀྱི་འདུག་ར། ཨ་འདི་ག་ལ་མ་མ་ཐོན་གྱི་ནི། མགོ་བཀྲུས་ཚར་ཟིན་པ། མགོ་བཀྲུས། སྐྲ་རློན་པ་ཞེ་དྲག་ད་མེད་ར། སྐྲ་ཌྲའི་ཡར་བཏང་ཡིན། ཡིན་ནའི་ཏིས་མགོ་བཀྲུས་ཚར་ནས་མ་ཐོན་དུས་རླུང་བུ་གི་ག་ལ་བར་མགོ་གྲང་མོ་གྲང་མོ་འདྲ་བོ་མང་ང་འཁྱག་ངེས་འདྲ་བོ་བྱེད་ཀྱི་ད། འོ་དེ་ཆགས། ཨ་ནི་སྐེ་དེ་ཏིས་བརྗེ་བོ་འདྲ་བོ་ཐེབས་ཤག་ཆམ་པ་སྐེ་འདྲ་བོ་ཏིས་སྐེ་སྦོམ་པོ་འདྲ་བོ་ཆགས་ཤག་ཨ་ནི་ད་གིན་པ་རེ་ཌི་ཚར་བ་དང་ང་ཚོ་ཀེ་ཧྥེ་གཅིག་ལ་འགྲོ། ཇ་འདྲ་བོ་བཏུང་བཞིན་ཏིས་བསྡད། ཨ་ནི་རོགས་པ་སྒུག་བསྡད་ཡིན་པ། ཨ་ནི་ཨ་ཅག་མགོ་སྒུག་དེ་ནས་ང་ཚོ་ཌི་ནར་ཟ་ག་འགྲོ། ཇེག་སན་ཨ་ནི་བོད་པ་ཁ་ལག་ཅིག་ཟ། ཨ་ནི་མར་སླེབས་ཡིན། སབ་ཝེ་ལ་ཊེན་ཏིས་སྒུག་འོ་ཐུག་ཊེན་སླེབས་ཡ་ལ་ཏིས་འགོར་སོང་། ད་ནང་ལ་ཆུ་ཚོད་10་པ་ཙམ་འགྲོ་ཐུབ། ནང་སླེབས་སོང་། ནང་སླེབས་ས་སོང་། ད་སྐྲ་ག་འདྲ་བསྡད་ཤག་སྐྲ་ཡོད་སིང་ཚུགས་བསྡད་འདུག་ཨའི་སྒྲིག་འཛུགས་ཡག་ཉོ་བསྡད་ཤག་ཏིང་ཏིང་། ཨེ་འདྲ་ཡག་པོ་བསྡད་ཤག་ང་ཞྭ་མོ་འཁྱེར་ཡོད་མ་ར། ཡིན་ནའི་འདི་སི་ཀར་ཕ་འཁྱེར་ནས་ཡག་པོ་བྱུང་ཤག་དུག་ལོག་ད་ཡ་དཔེ་མཐུག་པོ་གྱོན་ཡོད་ད། འདི་གྱོན་ད། ནང་ལོགས་ལ་ཧའི་ནེག་ཅིག་གྱོན་ཡོད། འདི་སྒང་ལ་ཇེ་ཀེ་ཊི་ཀྲབ་ཀྲབ་ཅིག་གྱོན་ཡོད། མཐུག་པོ་གྱོན་ར་གར་ཉོ་གི་ལ། འདི་པ་ར་འདི་ལ་ར་དཔུང་པ་དང་ལག་པ་འདི་ཚོ་དང་ཕུ་ཐུང་དཔེ་ཊའིཊ་ཆགས་ཡོད་འདུག་འོ་འདི་ཉོ་གི་འདུག་ཇེག་སན་ཧའིཊ་དང་ཀུའིན་སི་གི་ཧེ་ལོ་ཝིན་པ་རེ་ཌི་འདི། ད་ད་གིན་སྟོན་པ་ནང་བཞིན་འདི་ཀེ་རེག་ཊར་མང་ཆེ་ཌིས་ནི་ཀེ་རེག་ཊར་འདྲ་བོ་རེད་འདུག་ཨ་ནི་མང་ཆེ་སྤུ་གུ་ཡོད་རྒྱུ་འདྲ་བོ་དང་ཕེ་མི་ལི་དང་འདྲ། ཨ་ནི་ག་ལབ་དགོས་རེད། བེད་སི་ཀེ་རི་འདྲ་བོ་དང་ཅིག་ཡང་མི་ཞེད་སྣང་ཚ་བོ་འདྲ་བོ་འདྲ་ཁ་ཤས་འདུག་ར། ཨ་ནི་ཁོ་ཚོ་ནི་འགྲོ་སྟངས་ཨེ་འདྲ་འདུག་ཡ། གདོང་པ་ཞེད་སྣང་ཚ་བོ་གྱོན་ར། འགྲོ་སྟངས་འགྲོ་སྟངས་ཡང་སྙིང་ཤུ་རེ་འགྲོ་འདུག་ད་ཡ། འགྲོ་འདུག་ད། གཅིག་ད་ང་ལ་ཨེ་འདྲ་ཆགས་ཤིག་ང་ལ་བྱེད་ལ་ད་ཡོད་དགོས་སི་མིན་ཏེ། ང་བི་ཌིའོ་རྒྱག་ལ་མཚམས་མཚམས་མི་ཁ་ཤས་ཀམ་ཕོར་ཊེ་བལ་ཚ་ཉོ་ཧོ་བྱེད་མིན་ད་ཡ། ཨ་ནི་ང་འོ་དེ་བཞིན་རྒྱག་ཉོ་དགོས་འདུག་ད་ར། ཨ་ནི་མི་ཞིག་འདུག་གདོང་པ་སྦག་འགྲོ་གྱོན་འགྲོ་དེ་ཤི་ར། ད་ང་ཁོ་འཚེར་གོ་རེད་བསམ། ཁོ་ཨེ་འདྲ་འགྲོ་ཅིག་བྱེད་དེ་ཤི་མིན་ཏེ། ང་ལྟ་ཡ་ལ་ཁོ་སྒུག་དེ་ཤི་ཁ་ཅིག་ལ་ད། ང་འཚེར་གོ་རེད་བསམ་དེ་ང་བི་ཌིའོ་འདུག་བཞག་མིག་འདི་ཕར་འདི་གཡོ་དེ་ཡིན་པ། ཅི་ལ་ང་ཚུར་ཅིག་བལྟས་ཡིན་ད། ཚུར་བལྟ་ད་ཁོང་ང་འོ་འདི་བྱས་སྒུག་དེ་ཤི་མིན་ད། ཨེ་འདྲ་ཤི་ཨེ་འདྲ་ཆགས་ཤིག་འདུག་སྦག་གྱོན་ཡོད་ད་ཨེ་ཆགས་ཤིག་འདུག་ཨེ་འདྲ་འདྲ་ཤི་འདུག་ཡེ་འཇོག་འདུག་འདི་ད་ང་ཚོ་རོགས་པ་ཚང་མ་གི་མོ་ཤི། འདི་རྒྱ་ཡིན་པས་ལ་སོ། རྒྱ་ཡིན་རྒྱ་ཡིན་ལ་ཡིན་པ། འོ་འདི་སྙིང་རྗེ་མོ་ཤི་ཨེ་འདྲ་འདྲ་ཆགས་ཤིག་འདུག་ཡ། ཞེ་པོ་ཚང་མ་མིན་ཏེ་སི་ཀེ་རི་ཚ་བོ་གང་ཟག་ཅིག་ཡོད་ཨ། ཀེ་རེག་ཊར་ག་ལ་འཛུལ་ནས་ཞེད་སྣང་ཚ་བོ་འགྲོ་ཕྱིན་ན་ཡང་ཏིས་བྲོ་བ་ཆེན་པོ་ཡོད་ར། ཚང་མ་ལོས་ལོས་འགྲོ་རེད་ཤི། མེན་ད་སི་ཊི་འདི་ལྟ་ངན་གྲོས་ད་ར། ད་ད་ལོ་ད་ལྟ་ཡ་ར་མ་སི་ར། སི་ཊི་འདི་དངོས་གནས་ཀྱི་སི་ཀེ་རི་ཞེད་སྣང་ཚ་བོ་དེ་འདྲའི་ཆི་ཀེ་རེག་ཊར་སྒང་ལ་མཉམ་དུ་ཡོད་རྒྱུ་འགྲོ་ལི་ད་ཡ། ཨ་ནི་ཨེ་འགྲོ་རེད་ཤག་པ་རེ་ང་རང་ད་ལྟ་འདི་ཇེག་སན་ཧའིཊ་འགྲོ་རྒྱུ་དེ་ང་རང་ཐེངས་མ་དང་པོ་ཡིན། འདི་ངན་ཅེས་འགྲོ་མ་མྱོང་ར། ཨ་ནི་སྙིང་རྗེ་མོ་འགྲོ་ཞིག་འདུག་བྲོ་བ་ཆེན་པོ་འདུག་སྤུ་གུ་ཆུང་ཆུང་དེ་ཚོ་དཔེ་སྙིང་རྗེ་མོ་གྱོན་ཤག་ཁ་ཤས་ད་ཁྱི་ལ་ཡེ་འདྲ་གཡོག་ཤག་ར། ནི་ག་ལབ་རེད། ང་དུས་ཚོད་ཏག་ཏག་སླེབས་ཐུབ་མ་སོང་། འདི་ངས་ནི་ཁོང་ཚོ་ཛོམ་བི་ཌན་སི་རུ་ཤི་དཔེ་ཡག་པོ་འཁྲབ་སོང་ལ། འོ་དེ་ལྟ་ར་མ་སོང་། ཏིས་ཕྱི་དྲགས་སོང་། དེ་ནི་མ་འགྲོ་འདུག་ཡ། ཨ་ནི་དེ་ག་རང་ཡིན། དེ་རིང་ཉིན་མོ་གི་བརྙན་ཐུང་ཨ་ནི་ཚང་མ་ལ་སྤྲོ་བྱུང་བའི་རེ་བ་ཡོད། མ་འོངས་པ་བརྙན་ཐུང་གཞན་པ་ནང་ལ་ནི་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། སེམས་ཅན་གནང་གོ།